ཉེ་ཆར་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཊ་ར་ཕལ་གར་ཐང་ཆེན་ནས་འཇར་མ་ནིའི་གྲོང་ཁྱེར་འབར་ལིན་དང་ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་བར་དུ། ཨི་རན་གྱི་ནང་ལ་བུ་མོ་ན་གཞོན་ཞིག་ཉེན་རྟོག་པའི་དོ་དམ་འོག་ལ་སྲོག་སྐྱོན་གྱི་གནས་ཚུལ་འདིའི་རྐྱེན་གྱིས། ཡུལ་དེའི་ཨི་སི་ལམ་ཆོས་ཞེན་སྲིད་གཞུང་འདི་ལ་མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དེ་དག་མུ་མཐུད་བྱས་ཏེ་ཟླ་བ་2་མིན་ཙམ་སོང་ཡོད་པ་རེད། ལོ་ན་22་སོན་པའི་བུ་མོ་ན་གཞོན་མ་ས་ཨ་མི་ནི་ཨི་རན་གྱི་བཟང་སྤྱོད་ཉེན་རྟོག་པ་ཟེར་བའི་དོ་དམ་གྱི་འོག་ལ་ཡོད་པའི་དུས་རིང་ལ་སྲོག་སྐྱོན་བྱུང་བའི་རྗེས་སུ། ཨི་རན་གཞུང་གིས་ཁོ་མོ་སྙིང་གི་ནད་གཞིའི་རྐྱེན་གྱིས་འཆི་སྐྱོན་བྱུང་ཡོད་ལུགས་ཀྱི་འགྲེལ་བརྗོད་བྱས་ཡོད་ཀྱང་། ཁོང་གི་ནང་མི་དང་ཨི་རན་གྱི་མི་མང་ཚོས་གཞུང་གི་བརྗོད་ཚུལ་འདི་དག་ལ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། དེ་ནས་བཟུང་རྒྱལ་ཡོངས་ཀྱི་ནང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ཏེ། ད་ཆ་མི་མང་ཚོས་ཨི་སི་ལམ་ཆོས་ཞེན་གྱི་རྒྱལ་ཁབ་འདིའི་ནང་ལ་བསྒྱུར་བཅོས་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་དང་། ཕྱོགས་མཚུངས་ཚོང་ལས་ཁག་དང་སློབ་ཕྲུག་ཚོས་ལས་མཚམས་འཇོག་པའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། اینا در اینجا رشد می‌کنن. ཉེ་ཆར་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡ་ཏོ་ལ་ཨ་ལི་ཁ་མེ་ནི་གིས། ཨི་རན་གྱི་ནང་ལ་འཚར་ལོངས་བྱས་པའི་སློབ་ཕྲུག་ན་གཞོན་ཚོ་ཕྱི་རྒྱལ་ལ་འགྲུལ་བཞུད་བྱས་ཏེ། རྒྱལ་ཁབ་ཀྱི་དཀའ་སྤྱད་འབད་བརྩོན་བྱས་པའི་གྲུབ་འབྲས་དེ་དག་ཨི་རན་གྱི་ཁ་གཏད་དགྲ་བོ་ཟེར་བའི་ལག་ཏུ་སྤྲོད་ཀྱི་ཡོད་རེད་ཅེས་ན་གཞོན་ཚོ་ལ་སྐྱོན་བརྗོད་བྱས་ཡོད་པ་རེད། དེའི་བར་ན་ཡུཀ་རེན་དང་ནུབ་ཕྱོགས་པའི་སྟོབས་ཆེན་རྒྱལ་ཁབ་ཁག་གིས། ཨུ་རུ་སུས་རང་གི་ཁྱིམ་མཚེས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་བྱེད་བཞིན་པ་འདིའི་ནང་ལ། ཨི་རན་གྱིས་ཨུ་རུ་སུ་ལ་མི་མེད་འཕུར་གྲུ་དང་དེ་དག་བེད་སྤྱོད་བྱེད་སྟངས་ཀྱི་སྦྱོང་བརྡར་སྤྲད་ནས་དམག་མཁོའི་མཐུན་རྐྱེན་གྱི་རོགས་རམ་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་རེད། ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་མགྲིན་ཚབ་པ་དམག་སྤྱི་ཕེད་རའི་ཌར་གྱིས་བརྗོད་དོན། གནས་ཚུལ་འདིའི་གོ་དོན་འདི་ནས་ང་ཚོས་ཤེས་གསལ་ལྟར། ཨི་རན་གྱི་འཇིགས་སྐུལ་རིང་ལུགས་ཕྱིར་ཚོང་གི་ཐད་ལ། དཀྱིལ་ཤར་མངའ་ཁུལ་གཅིག་པུ་མ་ཡིན་པར་དེང་སང་ཡུཀ་རེན་གྱི་ནང་ལ་ཨུ་རུ་སུ་དང་ངན་པ་ལག་འབྲེལ་བྱེད་བཞིན་པ་རེད། ཨི་རན་དང་ཨུ་རུ་སུ་ཡིས་ནུབ་ཕྱོགས་པའི་སྐྱོན་འཛུགས་དེ་དག་ལ་ངོས་ལེན་བྱེད་ཀྱི་མེད་ཀྱང་། དབྱིན་ཡུལ་དང་ཧྥ་རན་སི། འཇར་མ་ནི་བཅས་ཀྱིས་ཉེ་ཆར་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་གཏོར་རྒོལ་བྱས་པའི་སྐབས་ལ་བེད་སྤྱོད་བྱས་པའི་མི་མེད་འཕུར་གྲུ་དེ་དག་གི་འབྱུང་ཁུངས་ཀྱི་ཐོག་ལ་དྲི་ཞིབ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཨ་མི་རི་ཀས་ཀྱང་ད་ལྟའི་སྐབས་འདི་ལ་ཨི་རན་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་གྲོས་མཐུན་གསར་པ་ཞིག་ཡོང་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁེར་པི་གིས་གསུངས་དོན། We are way far apart with the Iranians in terms of a return. ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་གྱི་ཐད་ལ་ང་ཚོ་དང་ཨི་རན་གྱི་དབར་ལ་འགལ་ཟླ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་སྐབས་འདི་ལ་ང་ཚོས་གནད་དོན་འདིའི་ཐོག་ལ་དོ་སྣང་བྱ་རྒྱུ་མ་ཡིན་པར། ཨི་རན་གྱི་སྲིད་གཞུང་དེ་ཡིས་ཞི་བའི་སྒོ་ནས་ངོ་རྒོལ་བྱེད་མཁན་མི་མང་གི་ཐོག་ལ་བྱ་སྤྱོད་ལག་ལེན་བསྟར་ཕྱོགས་འདིའི་ཐོག་ལ་འགན་འཁྲི་དང་ལེན་ཡོད་པ་ཞིག་བཟོ་རྒྱུའི་ཐོག་ལ་དོ་སྣང་གཙོ་བོ་བྱེད་ཀྱི་ཡོད། Accountable for this, for these arms. འོན་ཀྱང་ཨི་རན་གཞུང་གིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ་ཨ་མི་རི་ཀས་རྡུལ་ཕྲན་མཚོན་ཆའི་གྲོས་མཐུན་ཞིག་མགྱོགས་མྱུར་ཡོང་རྒྱུར་བྲེལ་འཚབ་བྱེད་བཞིན་པ་རེད་ཅེས་བརྗོད་པ་དང་། དུས་མཉམ་དུ་ཨ་མི་རི་ཀས་ཨི་རན་གྱི་ནང་ལ་སྲིད་དོན་གྱི་དུས་ཟིང་དཀའ་རྙོག་འདི་དག་ངན་སྐུལ་བྱེད་ཀྱི་ཡོད་པའི་སྐྱོན་འཛུགས་ཡང་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་དུས་རིང་ལ་2018ཀྱི་ལོ་ལ་ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་གནང་ཡོད་པ་རེད། མཐའ་དོན་དུ་ད་རེས་གཟའ་འཁོར་འདིའི་གཟའ་མཇུག་ཏུ་འཛམ་གླིང་ཡོངས་ཁྱབ་ཀྱི་གྲོང་ཁྱེར་མང་པོ་དང་ཕྱོགས་མཚུངས་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་ཡང་ཚང་མས་དོ་སྣང་གཙོ་བོ་དེ་ནི་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གནད་དོན་དེ་མ་ཡིན་པར། ཨི་རན་གཞུང་གིས་རྒྱལ་ནང་དང་རྒྱལ་སྤྱིའི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་གྱི་བྱ་སྤྱོད་ཀྱི་ནང་ལ་ཐེ་གཏོགས་ཡོད་ཚུལ་གྱི་གནད་དོན་ཁག་གི་ཐོག་ལ་དོ་སྣང་གཙོ་བཟུང་བྱེད་ཀྱི་ཡོད་པ་རེད།